ཡང་ན་སྙིང་རྗེ། ད་ང་ཚོ་ད་ལྟ་ཚལ་ལ་པིག་ཨབ། जाओ भाई। ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གཟའ་སྤེན་པ་རེད། ཨ་ནི་བདེ་ཆེན་ང་གཉིས་དེ་རིང་འཆམ་འཆམ་ལ་གོ་ར། དེ་ནས་ཆུ་ཚོད་1་ལ་ཕྱེད་ཀ་ད་ལྟ་དེ་ནིའུ་ཡོག་ཨབ་སི་ཊེཊ་སའིཌ་ལ་ཅིག་འཆམ་འཆམ་ཞིག་འགྲོ་བསམ་སོང་། ཨ་ནི་ང་མཉམ་དུ་ང་གྲོགས་མོ་གཉིས་མཉམ་དུ་བསྡད་རེད། འདི་ད་ང་གཉིས་བདེ་ཆེན་ང་གཉིས་དང་པོ་ནོ་ནོ་པིག་ཨབ་བྱས། ནོ་ནོ་པིག་ཨབ་བྱས་ཚར་ར་ད་མོ་ལེན་ཚར་ནས་ང་ཚོ་ཚལ་ལ་ད་ལྟ་སློབ་གྲྭ་ལ་ད་ལྟ་ཀོ་ལེཇ་ལ་ཡོད་ར། ཨ་ནི་ཚལ་ལ་ཀོ་ལེཇ་ལ་ལེན་ག་འགྲོ་ཡ་ཡིན། ངེད་ཀྱིས་ཁྱེད་ཚོ་ལ་བསྟན་དགོས། ང་ཚོ་དེ་རིང་ག་པར་འགྲོ་ཡིན་པ་ཡ། གནམ་གཤིས་དཔེ་ཡག་པོ་འདུག་འོན་ཏེ་གི་ང་ཚོ་ད་གནམ་གཤིས་ཡག་པོ་འདི་ གོ་སྐབས་ཇུས་ གོ་སྐབས་འདི་ཇུས་བྱས་འགྲོ་ཡ། ཁ་ཅིག་ན་ཡང་རྗེས་བདུན་ཕྲག་གཉིས་གསུམ་བྱས་ན་ཡང་གནམ་གཤིས་གྲང་མོ་སྟོན་འགོ་འཛུགས་ར། ཨ་ནི་ཡང་ཅིག་ཡོད་ར། དོ་རོ་ཧཱཕ་དོ་ད་འདི་གྱོན་ར་ཡང་མ་ར་ཡང་གནམ་གཤིས་ཀོཊ་འགྲོ་ད་འདི་ཇེ་ཀེཊ་འགྲོ་གྱོན་ར། འོན་ཏེ་གོ་སྐབས་དེ་ཟིན་དང་ཟིན་བཞིན་པའི་སྒང་ལ་ཡིན་ལ། ཨ་ནི་བདེ་ཆེན་ང་གཉིས་རྒྱ་གར་ནས་སླེབས་ཚར་རེད། ཨ་ནི་གལ་སྲིད་ངས་ཨ་ནི་རེད་ད་རྒྱ་གར་སླེབས་ཚར་རེད། རྒྱ་གར་ལ་བའི་གནམ་གཤིས་དཔེ་ཡག་པོ་འདུག་ང་ཚོ་སྦེང་ལོར་དང་དེ་རྡ་རམ་ས་ལ་གནམ་གཤིས་དེ་ཤེས་ན་ཚོ་འགྲོ་རེད་ཤི་ར། ཡིན་ནའི་སྦེང་ལོར་དང་གཞིས་ཆགས་ང་ཀོ་ལི་གལ་གནམ་གཤིས་དཔེ་ཡག་པོ་འདུག་འོ་འདི་འདྲ་འགྲོ་རེད་ཤི། ད་གནམ་གཤིས་དེ་ཡོད་དེ་ལ་ནིའུ་ཡོག་ལ་བའི་ད་ལྟ་གནམ་གཤིས་འོང་དེ་ཡག་པོ་སྟོན་དེ་ཤི། ཨོ་ད་ཞོགས་ཀས་བདེ་ཆེན་གྱི་བྷི་རེག་ཕ་སི་བྷི་རེཌ་བྱས་ཨ་བོ་ཁ་ཌོ་སྒོ་ང་། ད་ང་ཚོ་ནོ་ནོ་ལེན་ཚར་ཡིན། ནོ་ནོ། Where is ནོ་ནོ། ད་ང་ཚོ་ད་ལྟ་ཚལ་ལ་པིག་ཨབ་བྱེད་ག་འགྲོ་འདོད་ཡོད། བྷི་ལེན་ཀེཊ་ན་ད་སེན་ཊྲལ་པཱརཀ་འགྲོ་ད་འདི་ཚོ་ནང་ལོགས་ཅིག་ལ། ད་དེ་ང་ཚོ་ནང་ལོགས། ལ་ཡི་ཊེན་ཊི་འགྲོ་དེ་ལ་ར་ཊེན་ཊི། ཨོ་ད་དེ་ང་ཚོ་འཛུལ་གྱི་ཡོད། ཡིན་ཅག་ནང་ལོགས་ལ་ར་གྲང་སིང་འགྲོ་བྱས་བཞག་གང་ད་ད་ཡིན་ཅག་ལ་ཤིང་སྡོང་འདུག་ཨོ་རེ་ལི། ཆུ་ནང་སྔོན་པོ་འགྲོ་ཤི་ལུ་ཤ། ཚོན་མདོག་སྔོན་པོ་འགྲོ་ཤི། འོ་དེ་ག་ཅི་ག་ལ། ཚོན་མདོག་སྔོན་པོ་འགྲོ་ཤི་ལུ་ཤི། ཚལ་ལ་ཁོང་ཚོ་ལ་པར་རྒྱག་རོགས་ཞུ། ཡུལ་ད་ལྟ་སྙིང་རྗེ་ལ། ཕ་གི་ལ་བསྡད་ན་ཆང་ས་རྒྱག་དེ་ཤི། ཀ་པལ་ཆང་ས་རྒྱག་དེ་ཤི་ཕ་ལ། གནམ་གཤིས་ཏག་ཏག་རེད་ཤི་ར། བིའུ་བི་སྙིང་རྗེ་མོ་འགྲོ་རེད་ཤི། ཨ་ལེ་དེ་མ་འགྲོ་ན་འགྲིག་ཡོད་ཟེར། དེ་ང་ཚོ་རྒྱབ་ལ་ད་ལྟ་ཆང་ས་རྒྱག་དེ་ཤི། ཆང་ས་ལོག་རེད། ཆང་ས་གི་པར་རྒྱག་དེ་ཤི། ཉི་མ་ཚ་བོ་ཞེ་དྲག་འདུག་དངོས་གནས་འདུག་ད་སན་སི་ཀི་རིན་ཅི་ཡོད་མ་ད་རེད་ད། ཆུ། जाओ भाई। ཝའོ། སན་ཕ་ལ་ཝར་ད་ལྟ་ཨེ་འདྲ་ཆེན་པོ་སྙིང་རྗེ་མོ་སྐྱེས་ཤག་ལ། འདི་ཕ་ཆོས་ལ་གར་འདུག་ལ་ལ། Temple of Love། དེ་ནོ་ནོ་དེ་འདི་ལམ་ཀ་དེ་འགྲོ་ཡིན་ལ། Temple of Love། ད་ག་ང་དྲན་མེད། ང་ལབ་མ་གོ་འགྲོ། རེད་ད། ཁོ་རང་གཉིས་ང་ཤུ་ཤུ་རེད། Temple of Love། མར་ད་ཀི་དེ་ས་ཆ་ཁོ་ཁྱོད་རོ་ཤིན་སོ་ཤི་ད་གེ། འདི་Temple of Love ཅིག་ད་ཡིན་ས་མ་རེད། ལབ་ཁོང་ཚོ་ལ་ར་ཡི་རེད་ལ། ཀི་མ་ཁ་ལེ་རེད། མི་མང་པོ་ཀི་མ་ལབ་ར་ཡི་མ་རེད་ལ། ཕ་ལ་ཕ་ལ་ཕ་ལ་བུ་ཅིག་དགུ་དེ་ཟེར་ནོ་ནོ་ཁྱོད་ལ། འདི་ཁ་ལེ་སིང་གལ་ཨིན་ཕར་ནོ་འདི་ཚོ་ཨ་ཅི། ཨ་ལེ་སྐད་ཆ་བཤད་ས་དེ། སྐད་ཆ་བཤད་ས་འདྲ་བོ་རེད་འདྲ་བོ་མིན་ན། ད་ད་ཨོ། ཕ་ཡིན་ན། རེད་ལབ། ཁ་ཅིག་དེ་ཤུ་འགྲོ་འདུག་དེ། That goes to their mountain or something. ད་ལྟ་ང་ཚོ་ཆུ་དེ་ཅི་ན་ཉེ་ཚ་རེད། ད་ལྟ་དེ་ཙམ་ཧ་ཅང་ཡོད་དེ། ཨོ་ཇོ་ཀུ་མ། ཆུ་དེ་ཅི་ནི་ད། ར་ཇ་ར་ནི་དེ་མོ་ད་ས་འདུག་གི་ཧན། ཝའོ། སྒང་ལ་གཅིག་ཡོད་སྐད་ཆ་རེད། ཆུ་ནང་ད་ལྟ་རང་འཛུལ་ཡོད་རེད་ཤི་ག་སྙིང་རྗེ་ལ། ཆུ་དུ་ད། ཆུ་དུ་ད། སུས་སྒོ་ང་ཞོར་གི། འདི་སྙིང་རྗེ་པོ་འདིར་ཡང་སུས་སྒོ་ང་ཞོར། ཡོ་རོབ་པ་སིམ་སི། ཏུ་ད་མེན་ཧེ་ཊན། མེན་ཧེ་ཊན་ད་ར་སྙིང་རྗེ་ལ་འདི་ནི་ཙི་མ་རུ། ད་ང་ཚོ་ད་ལྟ་ནའི་ཁ་ཆེ་ཅའོ་དེ་ལ་ཡོད། ཕ་གི་དེ་བོད་རྒྱལ་དར་གཏོང་གི་དང་བོད་དུས་བབ་ཟ་ཁང་ཞིག་ཡོད་ས་ལ་ཡ། ཝའོ་ཞིམ་པོ་ཧ། ཨོ་ཁ་ལག་དེ་ཞིམ་པོ་ཐལ། འདི་ར་བི་ཡོ་ལི། འདི་མིཊ་བོལ། ཨ་ནི་འདི་spaghetti with the cheese and butter. ཨ་ནི་འདི་spaghetti ག་རེ་ཟ་མིང་དྲན་པ་བརྗེད་ཤག་སི་ནས་འགོ་འཛུགས་ད། Cacciatoni. Spaghetti དང་དེ་སོ་སི་ལོགས་ཀ་རེད་ཤག་འདི་spaghetti butter cheese. ཨུ་རི་འགྲོ་ཐོག་གོ། ད་ང་ཚོ་ཨའི་སི་ཀྲིམ་ཟ་ལེ་ཡིན། ད་ལྟ་རང་ལན་ཆི་ཟ་ཡི་ར། ལན་ཆི་ཨེ་འདྲ་ཞིམ་པོ་བྱུང་སོང་། ད་ད་ལྟ་ང་ཚོ་ཨའི་སི་ཀྲིམ་ཟ་ལེ་ཡིན། ཨུ་དེ་ཀུ་ཀི་ཞིམ་མདོག་རེད། Two raspberry, two apricot. Yeah. I got you. ཕའི་ད་ལྟ་ཡང་ལ་སྙིང་རྗེ། སྙིང་རྗེ། ཡང་ལ་ད་ལྟ་སྙིང་རྗེ། ཨ་མ་ད་ལྟ་ཡང་ལ་དེ་ཚོ་ད་རིང་པོ་རིང་པོ་སྙིང་རྗེ། ད་ཡང་ལ་དེ་ཡིན་ཟེར་ན་ག་བ་བཞུར་གི་རེད་ནི། ད་ཁྱོད་ཡིན་པོ་བཞག་ས་དེ་བས་ཉོ་བར། ཁྱོད་དེ་ཚོ་དེ་བར་ཞིག་གི་རེད་ཀྱང་། This is dry brush. རྒྱ་གར་ནས་ཨིན་ཇི་ནི་ཡར་རེད། ཝའོ་དེ་སྐད་ཡོད་ཡག་པོ་འདུག་ཚེ་ལ་ད་ཁྱོད་པོ་རོ་ཕེ་ཤ་ནལ་འགྲོ་མ་ར། ཁྱེད་ད་འདོད་སྐད་བརླག་མ་སྟ། ད་ང་ཚོ་མ་ཐོན་དུས་ཐང་ཐང་ཐོན་ད་ནོ་ནོ་ཅམ་པའི་ཅམ་མ་ཆེ། ད་ཤ་བ་ད་ད། ང་ཚོ་ལམ་ཁ་འདི་ཡང་འགྲོ་དེ་ཡིན་ད་ར། ད་ག་སོང་བ། ཤ་བ་མཐོང་གོ་ར་སྙིང་རྗེ་ནི། སྙིང་རྗེ་ཁྲོས་རོ། ཞེས་ཞེས་ཚེ་ལ་ཁྱོད་ཞེ་ནང་ངོ་། སྙིང་རྗེ་ག་ནས་ལེན་ན་ཁོ་འདི། ཕ་གི་དེ་ཚང་མ་གྲུ་གཟིངས་རེད་ཤག་པ་རའི་ཝེ་ཊི་གྲུ་གཟིངས། མིག་ལ་ག་རེ་མཐོང་གི་འདི་མཐོང་གི་མི་འདུག་ངས་ཞུ་ཡ་སི་ཀིལ་ཡག་གཏོང་ང་སྦྱང་སྦྱང་སྟངས་འདི་རེད་ཤག་ང་ཁྲིད་ནས་སྦྱང་ན་ཡག་ཨ་ནི་ཕ་ལེ་ཤི་ཀར་ཌི་ཡ། ཡ་ཡ། ཆུང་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 བཟོས་ར། ཨ་ནི་དངོས་ལས་ལོག་ཏུ་ཁོ་ཚོ། ཡིག་ཆ་ང་ཚོ་ནི་ཞིག་ལ་པེ་ཇི་ག་ག་ལ་ག་རེ་ག་རེ་ཡོད་མོ་ཚུལ་མི་འདུག་ད་ད་ལྟ་ནོ་ནོ་སྐྱེལ་ཚར་ཡིན། ད་ད་ལྟ་ཚེ་ལ་སྐྱེལ་ག་ལེ་ཡིན། ཞིའུ་འགྲོ་ད་ད་རེད། ཚེ་ལ་ཚེ་ལ་ལེ། Sorry, you have to be subscribed to connected services to use net. ཁོ་རོ་དེ་ད། ཨ་ལེ་ཚེ་ལ་འདི་ཁྱི་ལ་རེ་ཤི་ཀུ་ཅི་ཀུ་ཅི། ཅ་ལག་མང་པོ་དེ། ཨ་ལེ་འདི་ལ་ཁྱི་ལ་རེ་ཤི་ད། ང་འདི་ལ་དེ་ཅ་ལག་ང་རང་བེག་ནང་བླུགས་ཤེ། སང་ཉིན་སང་ཉིན་ཁྱེར་འོང་ཁྱེར། ད་ནམ་ཁྱི་ཚོས་ཁྱོད་བླུགས་ས་ར་སེ། ཨ་ལེ། ཨེ་མ་རེད། ཁྱི་ཚོ་ང་ཚོ་གཏོང་པ་ཡིན་ཁྱེད། ད་ནང་ལས་ཚང་མ་ཚར་ལེར་ད་ཧོ་ཡ། ཡ་ཡ། ཡ། ཨོ་ཁེ། ཁྱེད་ཅག་ལ་རག་ས། ཡ་ཡ། Thank you. ཡ་ཡ། ཨ་ནི་ཡ་ཡ། Thank you. Thank you. Bye. Good night. Good night. Yeah. Enjoy. Bye. ཨོ། ཁྱེད་ནང་འདིར་ཤི་ད།